ཡ་ལགས་སོ། འདུག་སེ་རེད་ད། རྟག་པར་ལ་ང་ཚོ་ས་གཞི་ལི་རོ་ཡང་ཅ་ལག་མར་ཕབ། ཅ་ལག་ཡར་སྒར། དེ་བཞིན་དེ་འདུག་སེ་འགྲོ་བར་ད་ང་ཚོ་ཡ། ཅ་ལག་ཡ་ད་ཀོ་ཧྥི་ཞིག་འདུག་ར། ཀོ་ཧྥི་དེ་བླུགས་ས་ཆེ་བ་ཅན། ཞོགས་པ་གི་བྲེག་ཕ་སི་ཊི་དེ་བྱེད་ཀྱི་འདུག་ལགས་སོ། ལགས་སོ། ཡ་ད་ང་ཚོ་འདུག་བྱས་ནས་ད་ད་ལྟ་ཕ་གི་ཚོགས་ཁང་འགྲོ་ར། མི་མང་ཚང་མ་ཚོགས་ཁང་འཛོམས་དགོས་ར། ལགས་སོ། ཨ་ནི་ཚོགས་ཁང་དེ་འདུག་བཀྲ་ཤིས་བདེ་ལེགས། Dear General། ཡ་སོ། གཅིག་གཅིག་གཉིས་གཅིག་བྱས་ནས་ཞུས་པའི་ང་ཚོ་གནས་སྟངས་མཐོང་གི་འདུག་ཟེར་ནས་ཞུས་ཡིན། རྒྱུ་མཚན་དེ་ང་ཚོ་ཤ་ཁྲག་རུས་གསུམ་ནས་ང་ཚོའི་བོད་མི་ཡིན་ཆ་ནས་ཤ་ཁྲག་རུས་གསུམ་དེ་བོད་མི་ལ་གྲུབ་ཡོད། ང་ཚོའི་མི་རིགས་ཡིན་པའི་ཆ་ནས། ད་འདུག་ས་ནས་ཞུས་པའི་དེ་ང་ཚོ་ཚང་མ་ལོ་ཆབ་སྲིད་ཀྱི་ཁོངས་ཀྱི་མི་རིགས་ཡིན་པའི་ཆ་ནས་དེ་དུས་ནས་དུས་སུ། ད་ནས་ཆ་ཚང་ལ་ཕུལ་ཏེ་ཡོད། ཨ་ཅེ་ཐོག་ལ་ཚོགས་གཙོ་ངོས་ནས་ད་ང་ཚོ་དབང་སངས་རྒྱས་པ་མཆོག་ལ་ཨོ་ལི་ད་ཤི་ཡ་གི་ང་ཚོའི་ཕྱག་འཁྱེར་གྱི་བྱེད་སྒོ་ཞིག་ཏུ་ཚོགས་གཙོ་ཞུ། བོད་རྒྱལ་ལོ། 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 རིན་ཆེན་ལགས། Good luck. Thank you. ཡ་ལགས་སོ། ཨ་ནི། Dear General. Okay. ང་ཚོ་སང་ཞིག་ཡ། ཁེ་མ་ཁེ་མ། ལ། ཏེན་སོ་བི་ལོག་རེད། ཡ་ཡ། ལགས་སོ། ཡིན་པ་རེད། ཏེན་སོ་བི་ལོག་ནི། ད་དོ་བ་ཞིག་ལ་འདུག་ངོ་ཤེས་ཀྱི་མི་འདུག་ད། ལགས་སོ། དེ་ད་ནི་ཀོ་ཀོ་ནཊ་སྡོང་པོ་གཅིག་གཅིག་པོ་ད་ཞིམ་མོ་ད་ཡོད་ཆེན་པོ་བྱས་འདུག་བོ་ཏིང་། ཨོ་ངང་པ་ཆེན་པོ་འདི་འདུག Oh my god. ཆུ་ན་ད་དེ་མཐོང་རེད། ངང་པ་ཨ་བོ་གི་ཆེ། Hello. ಆಮೇಲೆ ಏನಿಂದ ಏನು ಅಂಕಿಗಳನ್ನ ಕೊಟ್ಟಿಲ್ಲ, ಅದಕ್ಕೆ ಏನು ಇದು. ಆಮೇಲೆ ಅಕಸ್ಮಾತ್ ನೀವು ಏನಾದ್ರು ಅಂದ್ರೆ ನಾನು ಇದು ಮಾಡ್ತೀನಿ. Thank you. A very good evening to everyone who gathered here. We are the Tibetan Youth Congress, and we are the oldest and largest Tibetan diaspora organization in all over the world. So we have organized this motorbike rally. So today is the 14th day, and the Karnataka state, the 12th state, we reached till now, and we'll cover more than 15,000 kilometers. And we are on, in total we are the 16. 12 bikers, 12 bikers. In total we have a ಅದರೊಳಗೆ ವಂದನೆಗಳು. ಆಮೇಲೆ ಇವಾಗ ಹೆಸರು ನಾವು ಬರ್ಕೊಡ್ತೀನಿ. ಆಮೇಲೆ ಈಗ ನಿಮಗೆ ಅರ್ಥ ಆಯ್ತಲ್ಲ, ಮೂರು ನಾವು ಮೇನ್ ಆಬ್ಜೆಕ್ಟ್ ಮೂರು ಇರೋದು. ಅದು ಫಸ್ಟ್ ನಮ್ದು. བོད་རྒྱལ་ལོ། Long live! Long live! Guys, དེ་ཉིན་གུང་ཁ་ལག་ཟ་སེ་ར། ཉིན་གུང་ཁ་ལག་ཟ་སེ། ཨ་ནི་ཚང་མ་དཔེ་མ་སྲིད་ཐུགས་རྗེ་གནང་ལེ་ར། ཨ་ནི་ང་ཚོ་ལ་འདི་བྱེད་འོ་དེ་ཡོ། ཐུགས་རྗེ་གནང་ལེ། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད་ལེ་ར། འདི་བྱེད་ནི་ཡ་གཞོན་སྐྱེས་ཚོ་ལ་མི་དེ་དངོས་གནས་ལེ། མུ་མཐུད་རྒྱབ་སྐྱོར་གནང་རོགས་བྱེད་ར། ཨ་ནི་ག་རེ་སློབ་སྦྱོང་བྱེད་ག་རེ་ཡིན་དེ་ཡག་པོ་བྱེད་རོགས་བྱེད་ར། མ་རེད། All the best. Yeah, okay. Yeah. མ་ཁྱོད་ལ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ནི་ང་ཚོས་ད་གྲ་སྒྲིག་ཏུ་ཞུ་ཞུ་ད་བྱས་ར་མ་སོང་ནི་ད་གཏོང་མི་ཚོ་གི་གྲ་སྒྲིག་འདི་གམ་ཚིག་ཞིག་ཏུ་རེད། ནི་འདི་ལ་ཁྱེད་རྣམས་ཚང་མ་ཕེབས་པ་དང་ནི་ཚང་མ་ཐུགས་རྗེ་གནང་། ནི་ད་འདོད་ད་ཁྱེད་ཚོས་ད་ཉིན་ནས་ཐག་རིང་པོ་ནས་ཕེབས་དེ་ར་ད་བོད་དཀའ་ལས་ཡོད་ཀྱི་རེད། ད་འདོད་བོད་རྗེས་ལ་ཕེབས་ཀྱི་འདོད་ད་རང་གཞིས་ཆགས་འགྲོ་མཁན་མང་པོ་ར་ཚང་མ་ལ་ལམ་ཁ་ལ་ནི་དཀའ་ངལ་མ་འཕྲད་དང་ནི་ང་ཚོས་ད་ཨོབ་ཇེག་ཊིབ་དང་ག་རེ་ཡིན་ན་ཚང་མ་ནི་འགྲུབ་ཐུབ་རེ་བ་ཡོད། དེ་ཚང་མ་ལ་ང་ཚོས་མའི་སོར་རུ་ཚོགས་པ་ཉིད་ནས་ནི་ཚོགས་མི་ལ་འདི་ཞུ། ལོ་ལ་ཡ་བཅོས་མིན་གྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ལས་འགུལ་འདི་ལྟ་བུ་དེ་ད་ད་ལྟའི་དུས་ཚོད་ལ་ང་ཚོ་ཁ་ཚ་དགོས་གཏུགས་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ད་རྣམ་པ་ཚོ་གི་ལས་འགུལ་སྤེལ་འདི་ཡང་ད་ལྟའི་བོད་ནང་ལོགས་སུ་དངོས་ཡོད་གནས་ཚུལ་ཛ་དྲག་ཆགས་བསྡད་པ་དང་། བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་ལས་འགུལ་གྱི་ནུས་པ་ཆུང་དུ་འགྲོ་བསྡད་པའི་དུས་ཚོད་དེ་ལ་རྣམ་པ་ཚོས་ཀྱི་ལས་འགུལ་འདི་ལྟ་བུ་ཅིག་ཁ་ཚ་དགོས་གཏུགས་སྤེལ་ཐུབ་པ་འདི་ཨ་ནི་ཏན་ཏན་ད་ལྟ་དེ་གཞོན་སྐྱེས་དེ་མང་པོ་ཞིག་ཕེབས་འདུག་འདི་ཚོ་ལ་ཡིན་མིན་ནས་བག་ཆགས་ཟབ་པོ་ཅིག་དང་མུ་མཐུད་ནས་ང་ཚོའི་ལས་འགུལ་འདི་དོན་འཁྱོལ་བྱེད་ཡ་ལ་ཡ་ཏན་ཏན་བག་ཆགས་ཟབ་པོ་ཅིག་བཞག་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ད་རིང་དེ་ལས་འགུལ་བརྩམས་མཁན་གྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་ད་སྤྱི་ཡོངས་ཀྱི་ལས་བྱེད་ཚང་མ་རེད། ད་ནང་བཞིན་གྱི་གཙོ་བོ་ད་རིང་དེ་མཉམ་ཞུགས་གནང་མཁན་གྱི་ཨ་ནི་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་ང་ཚོའི་མི་རིགས་ཀྱི་འཐབ་རྩོད་འདིའི་ཐོག་ལ་ཡ་ཆ་ཤས་བསྣན་པ་དང་སོ་སོའི་ནུས་པའི་གི་ཐོག་ནས་ག་རེ་ལྕོགས་ཀྱི་ཡོད་པ་དེ་གནང་ཐུབ་ཡ་དང་གནང་དགོས་ཡ་དེ་ང་ཚོའི་མི་རིགས་སོ་སོའི་གི་འགན་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་རྣམ་པ་ཚོ་གིས་སོ་སོའི་གི་འདོད་པ་དང་དབྱིངས་དང་ནུས་པ་ལ་དཔག་པའི་གི་ག་རེ་བྱེད་ཐུབ་ཡ་དེ་བྱས་པ་ད་ག་རང་གི་ང་ཚོའི་རྩ་དོན་གི་ཕུགས་དམིགས་སྒྲུབ་ཡ་ལ་ཏན་ཏན་ཅིག་ནུས་པ་དང་ད་ག་ནང་བཞིན་ས་བོན་གལ་ཆེན་པོ་ཅིག་བཏབ་རེད་བསམ་པ་འདྲ་ཅིག་དྲན་གྱི་འདུག་དེ་ཡིན་དུས་འདི་ལྟ་བུ་གི་ལས་གཞི་འདི་ད་དུང་ཡིན་པའི་ནས་ད་ག་ལ་གང་འཚམ་ཉི་མ་མང་པོ་ཅིག་མཇུག་སྒྲིལ་ཡ་ལ་ལྷག་བསྡད་ཡོད་རེད། ས་གནས་མང་པོ་ཅིག་སྐོར་སྐྱོད་བྱེད་ཡ་ལ་ལྷག་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མ་དེ་མའི་སུར་ལ་ཡོད་པའི་གི་སློབ་ཕྲུག་ཚང་མའི་ཚབ་ཞུས་ནས་རེད་བ། ཨ་ནི་སྨོན་ལམ་དེ་ཡ་ལ་ལས་འགུལ་དེ་ཚགས་ཚུད་པོ་དང་དོན་དང་ལྡན་པ། གཙོ་ཆེ་ཤོས་མཉམ་ཞུགས་གནང་མཁན་ཚང་མ་ལོ་ལམ་ཁ་ལ་བར་ཆད་མེད་པ་དང་ཨ་ནི་བསམ་དོན་ཐམས་ཅད་འགྲུབ་ཡ་གི་རྣམ་པ་ཚོས་སྨོན་འདུན་ཞུས་སོང་། ཨ་ནི་གཙོ་ཆེ་ཤོས་ང་ཚོའི་དེ་རིང་གི་དོན་དག་འདི་གང་ལ་མྱུར་དུ་སེལ་ཡ་གི་ཆེད་དུ་འདི་གི་ཏན་ཏན་ནུས་པ་ཡག་པོ་ཅིག་འཕེལ་ཡ་ལ་ང་ཚང་མས་སྨོན་ལམ་ཞུ་གི་ཡིན། འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ཡ། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་འདྲའི་ཤོད་ཤོད་ལ་ཐུགས་རྗེ་ཆེ། དེ་ད་ལྟ་འདི་ངེད་ཀྱི་དེ་དང་ངེད་ཀྱི་དེ་ད་དེ། Bye bye. Bye bye. तो हमें राइटर्स अलग अलग सब जगह से आए हुए हैं। लद्दाख से हैं, सिक्किम से हैं और देहरादून से हैं और कुल्लू मनाली से हैं। अलग सब जगह। So, yes. Yeah. ད་ནི་CM་ནང་ལ་ཐུག་ཤར་རོ། ཐུག་སི་རོ། ཁོ་རང་ནི་འདི་སེ་བི་ཌི་ཡོ་འདི་སེ་པར་རྒྱག་ང་ཚོ་མ། འདི་ལ་ཀོ་ཧྥི། ཀེ་ཧྥི་ཀོ་ཧྥི་ཌེ་ལ་ཟེར་རོ། འདི་ལ་ང་ཚོ་ཀོ་ཧྥི་བཏུང་རོ། ལགས་སོ། ད་ང་ཚོ་ལེ་ཊི་བྱེད་མཁན་ཤ་མ་སྤུ་རོ། ཧབ་ཀན་ལ་ཁོ་རང་ད་ལྟ་འདི་མ་ཇོ་ཡིན་བྱེད་ས་རེད། ད་ཏིས་རི་ཀ་བ་རིང་བྱས་རེད། ད་ལྟ་གང་ས་ཀམ་པི་ལིཊ་བྱས་ཡོད་མ་རེད། ཡིན་ནའི་ཁོ་རང་མུ་མཐུད་བྱས་ཁོ་རང་ལེ་ཊི་བྱེད་དགོས་རེད། ལགས་སོ། འདི་ཞིམ་པོ་ཞིག་བཏུང་རོ། ད་མ་ཐོན་འགྲོ། ཆུ་རྒྱལ་ས་ཁྱིམ་ཉོ་ཁར། ཆུ་རྒྱལ་དེ་ཤི། ཕ་གིའི་གཞིས་ཆགས་ཡིན་ན། ཡ། འདི་ང་ཚོ་བོད་པ་གི་པེ་ཊོལ་པམ་རེད། ཡ། ད་བེ་ལ་ཀོ་པི། བེ་ལ་ཀོ་པི། Welcome, welcome to Tibetan Settlement Bylakuppe. Yes, yes. བོད་རྒྱལ་ལོ། Tibetan Children Village School, Bylakuppe. ང་ད་སྐར་མ་12་ཞིག་ཨོ་ཁེ། ཨ་ནི། ཚང་མ་ནང་ལ་ཕེབས་བྱས་ཡང་ཁོ་རང་ཚོ་སྐོར་སྐྱོད་ཕེབས་ཀྱི་ཡོད་རེད། བོད་རྩ་དོན་ཆེད་དུ་ལ་ཡ། བོད་བསྟན་པ་ཆབ་སྲིད་ཆེད་དུ་ལ་ཡ། ཨ་ནི་བོད་ནང་ལ་ཡ། རྒྱ་དམར་གུང་ཁྲན་ཏང་གིས་ང་རང་ཚོ་བོད་པའི་ཨ་ནི་སྤུ་གུ་ཆུང་ཆུང་ན་གཞོན་ཚང་མ་ལ་རྒྱ་ནག་ལ་མར་ཁྲིད་བྱས། ཁོང་ཚོས་བོད་ཁ་ལ་ཡ། བོད་སྐད་དེར་མ་བཅུག་བྱས། རྒྱ་སྐད་རྐྱང་རྐྱང་རྒྱབ་བཅུག་བྱས། རྒྱ་ཡིག་རྐྱང་རྐྱང་བསླབ་བྱས། བོད་པའི་རིག་གཞུང་རྩ་གཏོར་བཏང་ཡག་གི་ཆེད་དུ་ལ་ཡ་ཁོང་ཚོས་གྲ་སྒྲིག་བྱེད་ཀྱི་ཡོད་རེད། བྱས་ཙང་ད་རིང་ཨ་ནི་དམིགས་བསལ་གྱི་ཨ་ནི་འདིའི་ཆེད་དུ་ལ་ཡ། རྩ་བའི་བོད་བསྟན་པ་ཆབ་སྲིད་ཆེད་དུ་ལ་ཡ། ཁྱབ་བསྒྲགས་རེད། དེ་ཡིན་ནའི་ད་རིང་དམིགས་སུ་བཀར་ནས་ ཨ་ནི་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་ཡ། ཨ་ནི་རྒྱ་དམར་གུང་ཁྲན་ཏང་གིས་ཨ་ནི་ང་ཚོའི་ཨ་ནི་བོད་ཕྲུག་ཚོ་ལ་ཡ། ཨ་ནི་བོད་པའི་རིག་གཞུང་དེ་ཨ་ནི་རྩ་མེད་བཏང་གི་འདུག་དེའི་ཆེད་དུ་ལ་ཡ། རྒྱ་གར་གྲོས་ཚོགས་ནང་རེད། རྒྱ་གར་གྱི་དཔོན་རིགས་ཁག་རེད། ཨ་ནི་སི་ཊེ་ཊི་ཁག་གི་ཨ་ནི་ཅིཕ་མི་ནི་སི་ཊར་རེད། དེ་ཚང་མ་ལ་ཡང་མཇལ་འཕྲད་ཞུས་བྱས། ཨ་ནི་དེའི་ནང་ལ་ཡ་ཨ་ནི་ད་ཅིག་དཔེ་ཁ་ལ་ཡ། ངོས་ནས་ཀྱི་ད་ལྟ་ལས་འགུལ་དེ་སྤེལ་དགོས་ཡས་ཀྱི་རྒྱུ་མཚན། ལྷག་དོན་དུ་ཡང་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་གི་ལས་རིམ་སང་ཉིན་ང་ཚོ་སྙན་སྒྲོན་ཞུ་ཡ་ལ་ད་ལྟ་དེ་ཡང་མང་། བོད་པའི་འཐབ་རྩོད་ཐོག་ལ་རྒྱུན་རིང་པོ་ཕྱག་ལས་གནང་བ་རེད། ད་ལྟའི་ང་ཚོ་གཞོན་ནུ་དེ་ས་གནས་གཞོན་ནུ་ད་ལྟ་གནས་སྟངས་བཟང་ངན་ག་རེ་ཡོད་མེད་ལ་མ་ལྟོས་པའི་འགྱུར་བ་མེད་པ་ཞིག་ནས་འཐབ་རྩོད་ལ་སེམས་ཤུགས་ཡོད་བསྡད་ཡོད། ད་ལྟ་དགུང་ལོ་བགྲེས་པོ་རེད་དེ་ཡིན་པས་ནས་ཀྱི་དགའ་ཞེན་ལྷག་བསམ་དེ་དངོས་གནས་འདི་རེད། གཞོན་གཞོན་རང་བྱས་ཤིག་ནས། དེ་ང་ཚོ་ཡང་གཞོན་པ་རྣམ་པ་ཚོས་གང་ཚང་མས་མིག་དཔེ་ལྟ་ས་དང་པོ་ཞིག་ནས། དེ་ནི་མི་ཚེ་གང་པོ་སྤྱི་པའི་ལས་དོན་ཐོག་ལ་སྐུ་ལས་བསྐྱོན་པ་རེད། དམིགས་བསལ་གྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་སྒང་ལ་ད་ལྟ་གསུངས་པ་ནང་སྤྱི་བཏང་གི་འདི་གི་གནས་སྟངས་འདི་གཉན་ཚད་ནས་བྱས་ཟིན་ནས་གང་ཅི་ས་གནས་གཞོན་ནུ་གི་ཚོགས་གཙོའི་འགན་བཞེས་གཞོན་ནུའི་ལས་དོན་ཚང་མ་ལ་སྐུ་ལས་བསྐྱོན་དེ་ནི་དཔའ་བསོད་ནམས་ནས་ང་ཚོ་དཔའ་བསོད་ནམས་དང་། ཨ་ནི་དེ་ང་ཚོ་གྲོགས་པོ་རུ་པི་ཤི་ཡ་གྲོགས་པོ་ཤི་ཡ་རེད་ཤག་ང་ཚོ་སབ་སི་ཀ་རའི་བར་བྱས་དགའ་བོ་བྱུང་སོང་། ཡིན་པ་ར། ལགས་སོ། ལགས་རེད། རེད་རེད། ཡ་ཡ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨོ་ཁེ། ལགས་སོ། ལགས་སོ། ཡ། ཨེ་མ་ད་ཇཱས་མིའུ་ཛིག་ལ་ནི་དཔེ་ཆ་བཙལ་ས་ཅིག་ཡོད་དེ་ཀེམ་དང་པོ་གི་ཧེ་ཚུ་ཚོ་བྱས། ཧེ་རྒྱལ་ལོ། ཡ་ཡ། ཨེ་མ་2022་སླེབས་ར། འདི་ཨོ་སེན་ཆེ་ར། ལགས་སོ། ཨོ་སན་སེཊ། ཆུ་ཚོད་ག་ཚོད། 5་དང་སྐར་མ་47། ཡེ་ར་སྟོང་སློབ་གྲྭ་རོ། ཨེ་སོ་སློབ་གྲྭ། ལགས་སོ། ཨ་ནི་དེ་དང་མགྲོན་ཁང་བྱས། ཨོ། ཡ་ཡ། ལགས་སོ། དེ་ནས་ང་དེ་ནས་སྤུན་ཀྱག་དེ་འདྲ་དེ་ཡོད། ཨ་ནི་སྤུན་ཀྱག་དེ་འདྲ་དུ་སི་ལི་གི་རེད། ཨ་ནི་སྤུན་ཀྱག་མི་དགོང་དག་ཁ་ལག་ཟ་ག་འགྲོ་ཡོད། སུད་སི་དེ་ནས་དགོང་དག་ཁ་ལག་སྤུན་ཀྱག་མི་ཟ་ག་འགྲོ། སང་ཉིན་ནས་ང་ཚོ་བི་ཇི་ཆེ་རེད། བོད་ར་གི་མ་རེད་འགྲོ། ད་རེས་ད་ནི་དེ་དུས་ཚོད་འགྲོ། དེ་གི་རེད། ང་ནི་སྤུན་ཀྱག་ར་མི་འགྲོ། ཁ་ལག་ཟ་ག་འགྲོ་ཡོད། ཁ་ལག་ཟ། ས་བར་ཤ་ད་དེ་དེ་འདྲ་རེ་སོ། ཁ་ལག་ཟ་ས་འགྲོ། ཁ་ལག་ག་པར་ཟ་རེད་གང་ལ། ཡ་ད་དེ་སྤུན་ཀྱག་བུ་མོ། སྤུན་ཀྱག་བུ་མོ་ཧས་བེན་ནི་སྤུན་ཀྱག་བུ་མོ་ཆུང་ཤོས། ད་དེ་བེ་ལ་ཀོ་བེ་ལ་དེ་གོ་རེད་ལ་ར། ད་དུ་ཕྱིན་ད་ད་དགོང་དག་ཁ་ལག་སྦྱིན་བདག་ཡིན་ལ་ད། ཅོ་ཅོ་ལ་དགོང་དག་ཁ་ལག་སྦྱིན་བདག་ཡིན་ལ་ད་དུ་སླེབས་པ། ཡ་ད་སི་ཝིམ་པུལ། སང་ཉིན་དུས་ཚོད་རང་ལི་ཡིན་ད་ཞུ་གེ་ག་ཡ་ཨ་དེ་ལ་དགོང་དག་ཁ་ལག་ཅིག་ཟ། ཀིམ་ཉོ་ཐུ། ལགས་སོ། འདི་མོག་མོག་བྱས། དུ་ཕྱིན་བར་བི་ཀིའུ་བྱས། འདི་ཏིང་མོ་གཅིག་འདི་འདི་པྲོན། འབུ་འབུ་འབུ། ང་ཡང་འབུ་ཟེར་གོ་ད། དེ་མང་པོ་ཞིག་འདུག་ད། ཅི་ཀིན་ཀིམ་པ། མོག་མོག་ཧྥ་རའི། ཡ་ལགས་སོ། ད་ཟ་བ་སོ་སོ་ཤི་མ་རེད། འདི་བིང་བུ་15། བིང་བུ་15། ཧས་བེན། ཨ་ནི་ང་ཡང་པ་ཡི་རན་ཅིན་ངོ་ཤེས་ཡོད། ད་བེ་ལ་ཀོ་བེ་ཐེངས་མ་གཉིས་ཡོད་ད། ཐེངས་མ་གཉིས་ཡོད། ཐེངས་མ་2002་སློབ་གྲྭ་བོད་ཁྱིམ་སློབ་གྲྭ་རེད། ད་དུས་ཚོད་རག་ན་བོད་ཁྱིམ་སློབ་གྲྭ་ནང་འགྲོ་ཡ་ད་སྐོར་ར་ཞིག་གོ་བ་མ་རེད། འགྲོ་འགྲོ། འགྲོ་འགྲོ། Good night, good night. Bye. You, you. Bye.